This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། དེ་རིང་ནི་བོད་ནང་དུ་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་25དང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་17རེས་གཟའ་མིག་དམར་རེད། ང་རྡོ་རྗེ་མཚོ་ཡིན། གཞུག་ནས་ངས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་ཚོང་བ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གྲྭ་བཞི་བཙོན་ཁང་གི་མདུན་དུ་ཡོངས་གྲགས་ཐོག་ནས་ཁོང་གི་སྤུན་མཆེད་ལ་ཐུག་འཕྲད་བྱེད་འཇུག་དགོས་པའི་འབོད་སྐུལ་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་ཡོང་བའི་གནས་ཚུལ་ཞིག་ཡོད། བལ་པོའི་ནང་གནམ་གྲུ་བརྡབ་སྐྱོན་གྱིས་མི་གྲངས་72རྐྱེན་ལམ་དུ་གྱུར་བ་དང་། བལ་པོའི་ནང་བོད་མི་མང་པོ་གནས་སྡོད་གནང་གི་ཡོད་ན་ཡང་། གནམ་གྲུ་དེར་བོད་མི་གཅིག་ཀྱང་མེད་པ་བལ་ཡུལ་གྱི་གནམ་གྲུ་འཕུར་སྐྱོད་འཛིན་སྐྱོང་ལྷན་ཁང་གི་ཤར་པ་པད་མ་ལགས་ནས་འགྲེལ་བརྗོད་གནང་གི་འདུག། མཇུག་ཏུ། རྒྱ་ནག་ནང་བཟོ་བ་དང་ལས་མི་ཚོས་རང་ཉིད་ཀྱི་དགོས་ངེས་གླ་ཆ་མི་ཐོབ་པར་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་སྤེལ་བཞིན་པའི་གནས་ཚུལ་སྐོར་དང་བཅས་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ཐོག་མར་གསར་འགྱུར་བཤད་རྒྱུ། ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་ཚོང་བ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གྲྭ་བཞི་བཙོན་ཁང་གི་མདུན་དུ་ཡོངས་གྲགས་ཀྱི་ཐོག་ནས་ཁོང་གི་སྤུན་མཆེད་ལ་ཐུག་འཕྲད་བྱེད་འཇུག་དགོས་པའི་འབོད་སྐུལ་བྱས་འདུག། རྡོ་རྗེ་བཀྲ་ཤིས་ལགས་ནི་མདོ་སྨད་བསང་ཆུ་རྫོང་བླ་བྲང་ས་དཀར་སྡེ་བ་ནས་ཡིན་པ་དང་། དེ་སྔ་ལྷ་སའི་གཡག་མགྲོན་ཁང་གི་བདག་པོ་ཡིན་པས། 2008ལོའི་བོད་མིའི་ཞི་རྒོལ་གྱི་ལས་འགུལ་ཏེ། རྒྱ་ནག་གཞུང་གིས་314ཞེས་འབོད་པའི་དོན་རྐྱེན་འོག་ཁོང་ལ་ཐོག་མར་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་དང་། རྗེས་སུ་བུ་ལོན་གཡོ་ལེན་བྱས་ཡོད་པར་སྙད་འདོགས་ཀྱིས། 2010ལོའི་ཟླ་བ་5པའི་ཚེས་17ཉིན་ལྷ་ས་གྲོང་ཁྱེར་གྱི་མི་དམངས་ཁྲིམས་ཁང་གིས་ཁོང་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་ཞིག་རེད། ད་ལྟ་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཟླ་འདིའི་ཕྱི་ཚེས་6ཉིན་ལྷ་སའི་གྲྭ་བཞི་བཙོན་ཁང་གི་མདུན་དུ་ཡོངས་གྲགས་ཀྱི་ཐོག་ནས་ཁོང་གི་སྤུན་ཆུང་ལ་ཐུག་འཕྲད་ཡོང་ཆེད་རྒྱ་ནག་གཞུང་ལ་ཡིག་ཐོག་ནས་ཞུ་སྐུལ་བྱས་པའི་བརྙན་ཐུང་ཞིག་དྲ་ལམ་དུ་བརྒྱུད་བསྐུར་བྱས་ཡོད་པའི་ནང་། ཁོང་གི་སྤུན་ཆུང་རྡོ་རྗེ་བཀྲ་ཤིས་བཙོན་དུ་ནད་ཀྱིས་མནར་བའི་དབང་གིས་ད་ཆ་ནད་གཞི་ལྕི་མོ་ཕོག་ཡོད་པ་འགྲེལ་བརྗོད་དང་སྦྲགས། ནད་གཞིར་སྨན་བཅོས་བྱ་དགོས་ལུགས་སོགས་བཙོན་ཁང་ལ་རེ་བ་བཏོན་ཡང་། བཙོན་ཁང་གི་མི་སྣས་ངོས་ལེན་བྱེད་ཀྱི་མེད་སྟབས། ཁྲིམས་སྒྲིག་ལྟར་ཚང་མར་འདྲ་མཉམ་ཡོང་བར་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་ལ་རེ་སྐུལ་བྱས་ཡོད་འདུག། དེའི་སྐོར་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་བརྙན་པར་བརྒྱུད་གསུངས་དོན། དེ་རིང་ནི་2023ལོའི་ཕྱི་ཟླ་དང་པོའི་ཚེས་6རེད། འདིར་སླར་ཡང་བོད་རང་སྐྱོང་ལྗོངས་ཀྱི་གྲྭ་བཞི་བཙོན་ཁང་དུ་བཙོན་ཁང་གི་འབྲེལ་ཡོད་ལ་ང་རང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལ་ཐུག་འཕྲད་ཡོང་བར་ཞུ་ཡིག་ཕུལ་དུ་ཡོང་བ་ཡིན། རྒྱུ་མཚན་ནི་ང་རང་གི་གཅུང་པོའི་ནད་གཞིར་དུས་ཐོག་སྨན་བཅོས་བྱུང་མེད་པའི་དབང་གིས་གཟུགས་གཞིའི་གནས་སྟངས་ཛ་དྲག་ཆགས་ཡོད་སྟབས། བོད་རང་སྐྱོང་ལྗོངས་གྲྭ་བཞི་བཙོན་ཁང་གིས་གང་མགྱོགས་ངའི་གཅུང་པོའི་ན་ཚར་སྨན་བཅོས་ཀྱི་མཐུན་རྐྱེན་སྤྲོད་རོགས་ཞུ་བ་དང་། དེ་བཞིན་ཁྱིམ་མི་ཚོར་རྡོ་རྗེ་བཀྲ་ཤིས་དང་ཐུག་འཕྲད་ཡོང་བའི་ཆོག་མཆན་སྤྲོད་དགོས་པའི་འབོད་སྐུལ་ཞུ་བར་ཡོང་བ་ཡིན་ཞེས་དང་། ད་དུང་ཁོང་གིས་འབྲེལ་ཡོད་གྲྭ་བཞི་བཙོན་ཁང་གི་དོ་དམ་ཚན་པས་རྡོ་རྗེ་བཀྲ་ཤིས་ཀྱི་ཁྱིམ་མི་ཚོར་ཁོང་གི་ནད་གཞིའི་གནས་སྟངས་གསལ་བོ་ཤེས་མ་བཅུག་པ་དེ་ནི་རྒྱ་ནག་གི་ཁྲིམས་འཛིན་ལམ་ལུགས་དང་འགལ་གྱི་ཡོད་པ་རེད་བསམ་གྱི་ཡོད། ང་ཚོར་ཡོད་དགོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་རྩིས་མེད་བཏང་བ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ལ། བཙོན་ཁང་གི་ཕྱོགས་ནས་ནད་གཞིར་སྨན་བཅོས་གང་འདྲ་བྱེད་ཀྱི་ཡོད་མེད་ཁྱིམ་མིར་གསལ་བཤད་དང་གོ་བསྡུར་མ་བྱས་པར། ངའི་གཅུང་པོ་རྡོ་རྗེ་བཀྲ་ཤིས་ཀྱི་གཟུགས་པོའི་གནས་སྟངས་མུ་མཐུད་ཇེ་སྡུག་ཏུ་སོང་བ་ཡིན་ན། དེའི་འགན་ཆ་ཚང་བོད་རང་སྐྱོང་ལྗོངས་གྲྭ་བཞི་བཙོན་ཁང་གིས་འཁུར་དགོས་ཅེས་སོགས་བརྗོད་འདུག། གཞན་ཡང་ན་ནིང་ཕྱི་ཟླ་9པའི་ནང་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཡོངས་ཁྱབ་འབོད་སྐུལ་གྱི་ཞུ་ཡིག་ཅིག་ཁྱབ་སྤེལ་བྱས་པའི་ནང་། ཁོང་གི་སྤུན་ཆུང་རྡོ་རྗེ་བཀྲ་ཤིས་ས་གནས་རྒྱ་ནག་གི་འགོ་ཁྲིད་ཚོས་ཆབ་སྲིད་ཀྱི་དམིགས་ཡུལ་ཐོག་ནས་ཉེས་མེད་ཉེས་འཛུགས་བྱས་ཡོད་སྐོར་བརྗོད་ཡོད་པ་མ་ཟད། རྡོ་རྗེ་བཀྲ་ཤིས་ལགས་ཀྱི་སྲིང་མོ་མགོན་བདེ་ལགས་ཀྱིས་ཀྱང་ན་ནིང་ཕྱི་ཟླ་6པའི་ནང་ལྷ་སའི་རྒྱ་ནག་མི་དམངས་ཁྲིམས་ཁང་གི་མདུན་དུ་རྡོ་རྗེ་བཀྲ་ཤིས་ལ་ཐུག་འཕྲད་བྱེད་འཇུག་དགོས་པའི་འབོད་སྐུལ་དང་། ཁོ་མོའི་སྤུན་མཆེད་ལ་དྲང་བདེན་གྱི་ཐག་གཅོད་དགོས་པའི་ཞུ་གཏུག་བྱས་ཡོད་པ་རེད། Bharat Tibet Samanvay Sangh ཞེས་པའི་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཧ་རི་ཡ་ན་མངའ་སྡེའི་ནང་གི་ཡན་ལག་ཚོགས་པ་དེ་གསར་འཛུགས་བྱས་ནས་ལོ་2་འཁོར་བར་དུས་ཆེན་སྲུང་བརྩི་བྱས་འདུག་གཟའ་སྤེན་པའི་ཉིན་བོད་མི་སུད་ཚོང་ཁྲོམ་ས་རུ་དུས་ཆེན་དེ་སྲུང་བརྩི་ཞུ་སྐབས། ཚོགས་པ་དེའི་ཚོགས་གཙོ་ནཱ་རེན་དར་ཤར་མ་ལགས་ཀྱིས་ཚོགས་པ་དེ་གསར་འཛུགས་བྱ་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་ནང་གི་གངས་ཏི་སེ་དང་མ་ཕམ་གཡུ་མཚོ། བོད་རྒྱལ་ཁབ་བཅས་རྒྱ་ནག་གི་བཙན་དབང་འོག་ནས་ཐར་ཐབས་བྱ་རྒྱུ་དེ་ཡིན་སྐོར་གསུངས་འདུག་རྒྱ་གར་གྱི་The Indian Express ཞེས་པའི་གསར་ཤོག་གིས་དེ་རིང་གནས་ཚུལ་སྤེལ་དོན་ལྟར་ན། Bharat Tibet Samanvay Sangh སྟེ་བསྡུས་མིང་ལ་BTSS ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཙུགས་ནས་ལོ་2་འཁོར་བའི་དུས་ཆེན་དེ་ཕྱི་ཚེས་15་ཉིན་སྲུང་བརྩིའི་མཛད་སྒོ་འཚོགས་པའི་ཐོག་སྐུ་མགྲོན་གཙོ་བོར་མངའ་སྡེའི་སྤྱི་དམངས་ཞབས་ཞུ་ལས་ཁང་གི་འགན་འཛིན་ཨ་ནནྡ་ཤར་མ་ལགས་ཆེད་ཕེབས་གནང་བ་དང་། མཛད་སྒོ་དེ་མངའ་སྡེའི་BJP ཚོགས་པའི་སྤྱི་ཁྱབ་འགན་འཛིན་ཇི་ཊེན་དར་ཇོག་ལགས་ཀྱིས་གཙོ་སྐྱོང་གནང་འདུག་ཚོགས་པ་དེའི་དཔོན་རིགས་མཐོ་གྲས་Doctor Ruchmesh Chauhan ལགས་དང་ཇག་དིབ་ཨ་ཏི་རི་སོགས་ཀྱིས་ཀྱང་མཛད་སྒོའི་ཐོག་གསུང་བཤད་གནང་འདུག་ཚོགས་པ་དེའི་ཚོགས་གཙོ་ནཱ་རེན་དར་ཤར་མ་ལགས་ཀྱིས་གསུང་བཤད་གནང་སྐབས། ཚོགས་པ་དེ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་RSS ཞེས་པའི་རྒྱ་གར་གྱི་སྤྱི་ཚོགས་ཞབས་ཞུ་ཚོགས་པའི་དབུ་ཁྲིད་དམ་པ་སློབ་དཔོན་མིང་གྲགས་ཅན་ར་ཇུ་བྷ་ཡ་རྣམ་གཉིས་ཀྱི་དགོངས་པ་གཞིར་བཟུང་གསར་འཛུགས་གནང་བ་ཞིག་ཡིན་ལུགས་དང་། ཚོགས་པ་དེ་ནི་རྒྱལ་ཞེན་ཅན་དང་ཆོས་ཚོགས་ཀྱི་ཚོགས་པ་ཞིག་ཡིན་ཞིང་། ཚོགས་མིའི་ཁོངས་སུ་རྒྱ་གར་རྒྱལ་ཡོངས་ཀྱི་དམག་དཔོན་ཟུར་པ་རྣམས་དང་གསར་འགོད་པ། སྨན་པ། མཁས་དབང་གྲགས་ཅན་བཅས་གནད་ཡོད་མི་སྣ་མང་པོ་ཡོད་སྐོར་གསུངས་འདུག་གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བལ་ཡུལ་དུ་གནམ་གྲུ་བརྡབ་སྐྱོན་གྱིས་མི་གྲངས་72་རྐྱེན་ལམ་དུ་ཕྱིན་པ་དང་། བལ་ཡུལ་དུ་བོད་མི་མང་པོ་གནས་སྡོད་བྱས་ཡོད་ནའང་། གནམ་གྲུ་དེའི་ནང་བོད་མི་གཅིག་ཀྱང་མེད་པ་བལ་ཡུལ་གྱི་གནམ་གྲུ་འཕུར་སྐྱོད་འཛིན་སྐྱོང་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། འདས་པའི་ལོ་བཅུ་གྲངས་ནས་བཟུང་བལ་པོ་རྒྱལ་ཁབ་ཀྱི་ནང་གནམ་གྲུ་བརྡབ་སྐྱོན་ཐེངས་མང་འབྱུང་གི་ཡོད་པ་བཞིན། ཉེ་ལམ་ཡང་སྤྱི་ཟླ་དང་པོ་གི་ཚེས་པ་15་གི་ཉི་མ་བལ་ཡུལ་གྱི་ཡུལ་སྐོར་བ་ཤུགས་ཆེ་འགྲོ་ས་གི་སྤོག་ར་ས་གནས་སུ། གནམ་གྲུ་བརྡབ་སྐྱོན་གྱིས་བལ་ཡུལ་གཙོ་བོར་གྱུར་པ་གི་རྒྱལ་ཁབ་འདྲ་མིན་གྱི་མི་གྲངས་72་རྐྱེན་ལམ་དུ་ཤོར་ཡོད་ན་ཡང་། བལ་པོ་རྒྱལ་ཁབ་ཀྱི་གནམ་གྲུ་འཕུར་སྐྱོད་འཛིན་སྐྱོང་ལྷན་ཁང་གི་འབྲེལ་ཡོད་ལས་བྱེད་ཤར་པ་པད་མ་ལགས་ནས། གནམ་གྲུ་དེའི་ནང་གི་མི་གྲངས་72་ཆ་ཚང་རྐྱེན་ལམ་དུ་ཤོར་བ་གི་ཁོངས་སུ། བོད་མི་གཅིག་ཀྱང་མེད་པ་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཅིང་། བལ་ཡུལ་སྤོག་ར་ས་གནས་ཀྱི་ལོ་སྒྲིག་ཚོགས་གཙོ་བོད་མི་འཕྲིན་ལས་ཀུན་ཕན་ལགས་ནས་ཀྱང་། ཉི་མ་དེར་བལ་ཡུལ་སྲིད་བློན་གྱིས་བཀོད་ཁྱབ་བཏང་བ་གཞིར་བཟུང་། ཉེན་རྟོག་པ་དང་མི་མང་གིས་མེ་གསོད་དང་མྱུར་སྐྱོབ་ཀྱི་ཐབས་ཤེས་གནང་ཡོད་པ་དང་། སྤྱི་ཚེས་16་གི་ཉི་མ་བལ་པོ་གཞུང་གིས་མྱ་ངན་མཚོན་པར་རྒྱལ་དར་ཕྱེད་ཕབ་ཀྱིས་གཞུང་འབྲེལ་གུང་སེང་བཏང་བ་དང་མཚུངས་སུ། གཞུང་འབྲེལ་གྱི་རྐྱེན་ལམ་དུ་ཤོར་བ་ཚོ་གི་མིང་གཞུང་ཕྱི་ལ་བཏོན་པ་གི་ནང་། ད་སྔ་བོད་མི་གཅིག་ཀྱང་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི། ད་ག་རང་གི་ཉིན་མོ་དེ་ལ་ཡ་བལ་ཡུལ་གྱི་སྲིད་བློན་གསར་པ་ཟེར་དགོས་མ་རེད་པ། ད་ཁོ་རང་གི་ངོས་ནས་ཨ་ནི་གཞུང་གི་སྡེ་ཚན་ཁག་ཆ་ཚང་ལ་ཡ་མར་བཀོད་ཁྱབ་བཏང་བྱས། ཨ་ནི་མ་གིའི་དཀའ་ངལ་ག་རེ་ཡོད་པ་དེ་ལ་ཡ་རོགས་བྱེད་ག་ལ་ཡ་ཕེབས་དགོས་ཀྱི་རེད་ཟེར་བཀོད་ཁྱབ་བཏང་པ་ནང་བཞིན་གྱི་ཨ་ནི་བལ་ཡུལ་གྱི་ས་གནས་སྐོར་སྲུང་བ་རེད། དམག་མི་རེད། དེ་གས་དེ་ཆ་ཚང་ཕ་གི་ལ་ཡ་ཕྱིན། ཨ་ནི་མི་གི་ཕུང་པོ་དེ་གས་བཏོན་ཡ་རེད། ད་ག་ནང་བཞིན་གྱི་མེ་རླབས་ཆེན་པོ་འབར་བསྡད་པ་དེ་ལ་ཡ་ཨ་ནི་ཆུ་གཏོར་བྱས་དེ་གས་དེ་མེ་མེད་པ་བཟོ་ཡ་རེད། དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་འདུག་སེ་ནས་ཆ་བཞག་ཞེས་ཞུ་ཡ་ཡིན། ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བལ་ཡུལ་གཞུང་རང་གི་ངོས་ནས་ཨ་ནི་མི་དེ་འདྲས་མང་པོ་ཅིག་ག་ལ་བ་འདས་གྲོངས་ཕྱིན་པ་དང་བརྡབ་སྐྱོན་བྱུང་བའི་རྒྱུ་མཚན་ལ་བལྟས་བྱས། ཨ་ནི་དེ་རིང་གི་ཉིན་མོ་ལ་ཡ་བལ་ཡུལ་གཞུང་གིས་མྱ་ངན་གྱི་ཆེད། མྱ་ངན་དང་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་དེ་རིང་ཉིན་མོ་གཞུང་འབྲེལ་གྱི་ཐོག་ནས་གུང་སེང་དུ་བཏང་པ་བྱུང་བསྡད་ཤག་ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་སོ་སོའི་གི་རྒྱལ་ཁབ་ཁོ་རང་གི་ཨ་ནི་རྒྱལ་དར་ཡིན་པ་ཡིན་ན་མར་ཕྱེད་ཀ་མར་ཕབ་བྱས་མྱ་ངན་གུས་འདུད་མཚོན་བྱེད་ཀྱི་ཆེད་དུ་འདུག་བྱས་ནས་ཆགས་བསྡད་འདུག་ཞུ་ཡས་ཡིན། ཨ་ནི་གནམ་གྲུ་རྒྱུག་རྒྱུ་འདི་ནང་ལོགས་ལ་ཡ་ཧ་ལམ་བོད་པ་མེད་པ་འདྲ་བོ་ཅིག་རེད་ཤག་གང་ལ་ཞེས་པ་ཡིན་ན་གཞུང་འབྲེལ་གྱི་ག་ལབ་དགོས་རེད། གནམ་གྲུའི་ནང་ལོགས་ལ་ཡ་སུ་སུ་ཡོད་མེད་འདི་གའི་དེ་མིང་གཞུང་དེ་མར་བཏོན་ཡོང་དུས་ཨ་ནི་བོད་པའི་མིང་རྩ་བ་ཉིད་ནས་མེད་བསྡད་པའི་གནས་སྟངས་ཅིག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། ཡང་ཁོང་གིས་གནམ་གྲུ་དེ་ནི་བལ་ཡུལ་རྒྱལ་སའི་རྒྱལ་སྤྱིའི་གནམ་ཐང་ནས་འཕུར་ཏེ་སྤོག་ར་ས་གནས་ཀྱི་གནམ་ཐང་གི་ཉེ་འགྲམ་གཡང་རོང་ཟིག་ཏུ་ལྷུང་ཡོད་ཅིང་། གནམ་གྲུ་དེར་འགྲུལ་བ་མི་68་དང་གནམ་གྲུའི་ལས་བྱེད་སོགས་བརྩིས་ན། མི་གྲངས་72་ཡོད་པ་ཆ་ཚང་གི་སྲོག་ཤོར་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཁ་སང་ད་ལྟ་སྤོག་ར་ལ་ཡ་གནམ་གྲུ་ བརྡབ་སྐྱོན་བྱས་པའི་གི་གནས་སྟངས་སྐོར་ལ་ཡ་ཞུས་པ་ཡིན་ན། གནམ་གྲུ་འདི་བལ་ཡུལ་རྒྱལ་སྤྱིའི་གནམ་ཐང་ནས་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་སྤོག་ར་ལ་ཡ་འཕུར། ཨ་ནི་སྤོག་ར་གི་གནམ་ཐོག་ལ་ཡ་འབྱོར་ཚར་བའི་རྗེས་ལ་ཡ། ད་ལྟ་སྤོག་ར་ལ་ཡ་རྒྱལ་སྤྱིའི་གི་གནམ་ཐང་དང་སྤོག་ར་གནམ་ཐང་རྙིང་པ་ཅིག་ཡོད་རེད། འདི་གི་ཉེ་འགྲམ་ཅིག་ལ་ཡ་གནམ་གྲུ་འདི་མར་འདུག་བྱས་ནས་ཟགས་བཞག་ཨ་ནི་ཟགས་ས་གི་ས་ཆ་འདི་ཨ་ནི་ང་ཚོ་སེ་ཏི་རི་ཝར་ཟེར་ལབ་གཙང་པོ་ཅིག་ཡོད་རེད། འདི་གི་གཙང་པོ་འདི་གཡང་རོང་འདི་འདྲ་ཅིག་བར་དུ་ལ་ཡ་མར་ཟགས་བཞག་ཨ་ནི་མར་ཟགས་པ་དང་མེ་སྐྱོན་ཤོར། ཨ་ནི་མེ་ཆེན་པོ་ཞེ་པོ་ཅིག་འབར་བྱས་གནས་སྟངས་འདུག་བྱས་ནས་ཆགས་བཞག་ཨ་ནི་གནམ་གྲུ་འདིའི་ནང་ལོགས་ལ་ཡ་འགྲུལ་སྐྱོད་བྱེད་མཁན་མི་68་འདུག་ཨ་ནི་ད་ག་ནང་བཞིན་གྱི་གནམ་ཐང་ག་ཚོད་གནམ་གྲུ་བཏང་མཁན་དང་ལས་ཀ་བྱེད་མཁན་ཁོང་ཚོ་བསྡོམས་པའི་གི་མི་74 72་འདུག་བཞིན་ཆགས་བསྡད་ཤག་ཨ་ནི་མེ་སྐྱོན་ཆེན་པོ་འདི་འདྲ་ཞིག་ནང་ལོགས་ལ་ཡ་ཨ་ནི་མི་ཡོད་པ་ཆ་ཚང་འདྲ་བོ་ཅིག་ཨ་ནི་སྲོག་ཤོར་འདུག་བཞིན་ཆགས་བསྡད་ཤག་ཨ་ནི་དེ་ལ་ཡ་གཡས་གཡོན་གྱི་མི་མང་པོ་ཞེ་པོ་ཅིག་ལྟད་མོ་ལྟ་མཁན་དང་རོགས་པ་བྱེད་མཁན་དེ་འདྲས་བྱུང་ཤག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནས་འདི་འདྲའི་དང་དུ་བླངས་བྱས་དངོས་སུ་ཕ་གི་ལ་རོགས་བྱེད་ག་ལ་ཡ་འགྲོ་བ་དེ་འདྲ་གང་ཡང་བྱུང་ཡོད་མ་རེད། རྒྱ་གར་གྱི་NDTV་གསར་ཁང་གིས་སྤེལ་བ་གི་གནས་ཚུལ་གྱི་ནང་། གནམ་གྲུ་དེའི་ནང་མི་གྲངས་72་ཡོད་པ་ལས་འགྲུལ་བ་མི་གྲངས་53་བལ་བོའི་མི་སེར་ཡིན་པ་དང་། མི་གྲངས་བཞི་རྒྱ་གར་གྱི་མི་སེར་ཡིན་པ་དང་མི་གྲངས་བཞི་ཨུ་རུ་སུ་གི་མི་སེར་ཡིན་པ། མི་གཉིས་ཀོ་རི་ཡ་ནས་ཡིན་པ་དང་། ཡང་མི་གཅིག་རེ་གཅིག་རེ་ཨར་ཇེན་ཊི་ན་དང་ཨར་ལན་ཌི། ཨོ་སི་ཁྲེ་ལི་ཡ་དང་ཧྥ་རན་སི་བཅས་ནས་ཡིན་པ་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་མི་རི་ཀའི་ནང་བོད་པའི་ཐོག་སོ་ཉུལ་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་པའི་ནིའུ་ཡོག་གྲོང་ཁྱེར་ནང་གི་ཉེན་རྟོག་པ་པད་མ་རྡོ་རྗེ་ཨང་དབང་ལ་ཉེས་འཛུགས་དང་གྱོད་གཏུག་བྱས་པ་ཁག་ཨ་རིའི་གཞུང་གི་གྱོད་འཛུགས་བྱེད་མཁན་གྱིས་རྒྱུ་མཚན་གསལ་ཁ་མ་བཏོན་པར་ཕྱི་ཟླ་དང་པོའི་ཚེས་13་ཉིན་ཕྱིར་འཐེན་བྱས་འདུག་ནིའུ་ཡོག་གྲོང་ཁྱེར་གྱི་ཉེན་རྟོག་པ་པད་མ་རྡོ་རྗེ་ཨང་དབང་གིས་བོད་མིའི་ཐོག་སོ་ལྟ་བྱས་པའི་ནག་ཉེས་བཙུགས་པ་དེ་ནི་ནག་ཉེས་ཚབས་ཆེན་ཞིག་ཡིན་སྐོར་འགྲེལ་བརྗོད་བྱས་ཡོད་ཀྱང་། ད་ལྟ་གྱོད་གཞི་དེ་ཕྱིར་འཐེན་བྱས་ཡོད་པ་དང་། ཉེན་རྟོག་པ་དེའི་ཁྲིམས་རྩོད་པས་དོན་དངོས་ཐོག་ཁོར་ཁྲིམས་གཏུག་བྱེད་པའི་ཁ་མཆུ་མེད་ལུགས་བཤད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་སྦུ་རུ་ཁི་ལིན་ཞིབ་དཔྱོད་ཁང་གི་ཁྲིམས་རྩོད་པ་བྷི་རེ་ཨན་གྱི་ཡིག་ཚང་ནས་ཟླ་འདིའི་ཕྱི་ཚེས་13་ཉིན་གསལ་ཁ་མེད་པའི་ཁྲིམས་ཀྱི་ཡིག་ཆ་ཞིག་གི་ཐོག་ཨ་རི་གཞུང་གི་ཁྲིམས་དཔོན་ཨེ་རིག་ཨར་ཁོ་མེ་ཊི་ལགས་ལ་ཉེན་རྟོག་པ་པད་མ་རྡོ་རྗེ་ཨང་དབང་ལ་ནག་ཉེས་བཙུགས་པ་དེ་དག་ངོས་ལེན་བྱ་མི་དགོས་པའི་འབོད་སྐུལ་བྱས་ཡོད་འདུག་ཨ་རི་གཞུང་གིས་ཁོར་ཉེས་འཛུགས་བྱས་པ་དེའི་ཐོག་གནས་ཚུལ་འཕར་མ་ཐོབ་པ་ཁག་ལ་བརྟག་དཔྱད་བྱས་པའི་རྗེས་སུ་ཁོ་གྱོད་གཏུག་བྱས་པ་ཡིན་ལུགས་བརྗོད་ཡོད་ཀྱང་། ཞིབ་ཕྲའི་གནས་ཚུལ་གང་ཡང་བཏོན་མེད་སྐོར་ཕྱི་ཚེས་14་ཉིན་ནིའུ་ཡོག་ཕོ་སི་ཊི་ཞེས་པས་གནས་ཚུལ་སྤེལ་འདུག་ལོ་36་ཡིན་པའི་ནིའུ་ཡོག་གྲོང་ཁྱེར་གྱི་ཉེན་རྟོག་པ་པད་མ་རྡོ་རྗེ་ཨང་དབང་གིས་རང་ཉིད་ཉེན་རྟོག་པ་ཡིན་པའི་གོ་གནས་བེད་སྤྱོད་ལོག་པར་བཏང་བ་དང་། རྒྱ་ནག་གཞུང་གི་དགོས་མཁོ་སྒྲུབ་ཆེད་གྲོང་ཁྱེར་དེའི་ནང་ཡོད་པའི་བོད་མིའི་སྤྱི་ཚོགས་ཐོག་སོ་ལྟ་བྱས་པའི་ནག་ཉེས་ཕོག་ནས། 2020་ལོའི་ཕྱི་ཟླ་9་པའི་ནང་འཛིན་བཟུང་བྱས་པ་རེད། སྐབས་དེར་ཁོར་ནག་ཉེས་འཛུགས་མཁན་གྱིས་ཁོས་རྒྱ་ནག་གཞུང་གི་ཆེད་དུ་ནིའུ་ཡོག་གྲོང་ཁྱེར་གྱི་མན་ཧ་ཊན་ས་གནས་སུ་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་ལས་བྱེད་པ་ཞིག་གི་མཉམ་དུ། 2018་ལོའི་ཕྱི་ཟླ་5་པ་ནས་བོད་མིའི་ཐོག་སོ་ལྟ་བྱ་རྒྱུ་འགོ་བཙུགས་ཡོད་སྐོར་ཉེས་འཛུགས་བྱས་ཡོད་པ་རེད། སྐབས་དེར་ཁོར་ནག་ཉེས་འཛུགས་མཁན་ཨ་རིའི་དབུས་གསང་བའི་ལས་ཁུངས་ཏེ་FBI་གི་ནིའུ་ཡོག་ནང་གི་འགན་འཛིན་གྱི་ལས་རོགས་ཝི་ལིམ་སི་ཝི་ནི་ཇུ་ནི་ཡར་ལགས་ཀྱིས་ཨང་དབང་ནི་ཨ་རིའི་ནང་ནས་ཉེན་ཁ་བཟོ་མཁན་ཞིག་ཡིན་པའི་འགྲེལ་བརྗོད་གནང་བ་མ་ཟད། ཁོས་ཕྱིའི་རྒྱལ་ཁབ་ཅིག་གི་ཚབ་བྱས་ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མིའི་ཐོག་སོ་ལྟ་བྱས་པ་དང་། ཁོ་བོས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་ཡིན་པའི་གོ་གནས་བེད་སྤྱོད་བཏང་སྟེ། རྒྱ་ནག་གཞུང་གིས་ཨ་རིའི་ནང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་རྒྱུར་རོགས་རམ་བྱས་ཡོད་པ་དང་། ད་དུང་ཁོས་ཉེན་རྟོག་ལས་ཁུངས་ཀྱི་ལས་ཀ་བྱེད་སྟངས་ཀྱི་གསང་བ་ཁག་ཀྱང་རྒྱ་ནག་ལ་མཁོ་སྤྲོད་བྱས་པའི་ནག་ཉེས་ཡང་བཙུགས་ཡོད་པ་སོགས་གནས་ཚུལ་ནང་བཀོད་འདུག་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ཡུལ་བལ་ཡུལ་དུ། དེང་སྐབས་ལྷོ་ཀོ་རི་ཡའི་ཡེ་ཤུའི་ཆོས་སྤེལ་མཁན་ཚོས་ཡུལ་དེའི་ཁྲིམས་ལ་རྩིས་མེད་ཀྱིས་ཡེ་ཤུའི་ཆོས་སྤེལ་བཞིན་ཡོད་འདུག་BBC་གསར་ལས་ཁང་གིས་ཕྱི་ཚེས་13་ཉིན་གནས་ཚུལ་སྤེལ་བའི་ནང་། བལ་ཡུལ་ནང་ལྷོ་ཀོ་རི་ཡའི་ཡེ་ཤུའི་ཆོས་སྤེལ་མཁན་མང་ས་དེ་ཏ་མང་ཡུལ་མིའི་སྤྱི་ཚོགས་དང་། བལ་ཡུལ་ནང་གི་ཧིན་རྡུའི་ཆོས་ལུགས་པའི་ནང་གི་རིགས་དམའ་ཤོས་དཱ་ལི་ཏི་ཞེས་པའི་ཡུལ་མིའི་ཁྲོད་ཡིན་འདུག་བལ་ཡུལ་ནང་ལྷོ་ཀོ་རི་ཡའི་ཡེ་ཤུའི་ཆོས་སྤེལ་མཁན་ཕན་ཆང་ཡིན་ཟེར་མཁན་ཞིག་གིས་ལོ་ངོ་20འི་རིང་བལ་ཡུལ་ནང་ཡེ་ཤུའི་ལྷ་ཁང་70་ལྷག་གསར་རྒྱག་གི་སྒོ་འབྱེད་བྱས་པ་དང་། དེ་དག་མང་ཆེ་བ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་གི་ནུབ་བྱང་ཕྱོགས་སུ་ཆགས་པའི་རྡ་ལྡན་ཞེས་པའི་རྫོང་ཁོངས་སུ་ཡོད་འདུག་ལ། བལ་ཡུལ་གྱི་ཡུལ་མིའི་ཚོགས་པ་ཁག་གིས་ལྷ་ཁང་གསར་བཞེངས་ཆེད་ས་ཆ་ཞལ་འདེབས་ཕུལ་བ་དང་། ལྷོ་ཀོ་རི་ཡའི་ཡེ་ཤུའི་ཆོས་ཚོགས་ཁག་གིས་འཛུགས་སྐྲུན་ཆེད་འགྲོ་གྲོན་བཏང་ཡོད་པའི་སྐོར་བརྗོད་ཡོད་པ་མ་ཟད། ད་དུང་དབུལ་ཕོངས་ཀྱི་བལ་ཡུལ་མི་སེར་ཡེ་ཤུའི་ཆོས་སུ་འཇུག་མཁན་གསར་བ་རྣམས་ལ་དངུལ་གྱི་རོགས་རམ་ཡང་སྤྲོད་ཀྱི་ཡོད་པ་སྨོས་མེད་ཡིན་འདུག་ལ། ད་ལྟ་བལ་ཡུལ་གྱི་ཡེ་ཤུའི་ཚོགས་པའི་བསྡོམས་ཐོ་བླངས་པའི་ནང་། བལ་ཡུལ་ནང་ཡེ་ཤུའི་ལྷ་ཁང་7758ཡོད་སྐོར་བརྗོད་ཀྱི་ཡོད་ཅིང་། ཡུལ་དེའི་ནང་ལྷོ་ཀོ་རི་ཡ་ནས་ཡིན་པའི་ཡེ་ཤུའི་ཆོས་སྤེལ་མཁན་མི་གྲངས་300ཙམ་ཞིག་ཡོད་པ་དང་། དེ་དག་ཕལ་ཆེ་བ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུའི་ཕྱི་ཕྱོགས་ཀྱི་ལྷོ་ངོས་སུ་གནས་སྡོད་བྱེད་ཀྱི་ཡོད་ནའང་། ཁོ་ཚོ་ཚོང་དོན་དང་སློབ་གཉེར། ཡང་འགའ་རེ་གིས་ཟ་ཁང་གཉེར་བ་དང་། ཁག་ཅིག་གིས་རོགས་ཚོགས་ཀྱི་ལས་དོན་སྒྲུབ་ཀྱི་ཡོད་འདུག་ཕྱི་ལོ་1961ལོར་བལ་ཡུལ་ནང་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འབྲང་བ་མི་གྲངས་458ལས་མེད་ནའང་། 2011ལོར་ 3076000བར་འཕར་ཡོད་ཅིང་། ད་ལྟ 5045000ཡོད་འདུག་བལ་ཡུལ་ནང་གི་རྒྱ་ནག་གི་གཞུང་ཚབ་པ་གསར་པས་བལ་ཡུལ་གྱི་སྲིད་བློན་ཕུཤ་པ་ཀ་མལ་དཱ་ཧལ་ལ་གཟའ་ཉི་མའི་ཉིན་མཇལ་འཕྲད་བྱས་འདུག The Kathmandu Post ཞེས་པའི་བལ་ཡུལ་གྱི་ཚགས་པར་གྱིས་གནས་ཚུལ་སྤེལ་དོན་ལྟར་ན། བལ་ཡུལ་ནང་གི་རྒྱ་ནག་གཞུང་ཚབ་ཆེན་མོ་ཁྲིན་སུང་གིས་གཟའ་ཟླ་བའི་སྔ་དྲོར་བལ་ཡུལ་གྱི་སྲིད་བློན་ཕུཤ་པ་ཀ་མལ་དཱ་ཧལ་ལ་མཇལ་འཕྲད་ཀྱིས་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་དང་མཉམ་འབྲེལ་བྱེད་ཕྱོགས་ཐད་བསམ་ཚུལ་བརྗེ་ལེན་བྱས་པ་དང་། རྒྱ་ནག་གི་གཞུང་ཚབ་ཆེན་མོས་བལ་ཡུལ་གྱི་སྲིད་བློན་ལ་རྒྱ་ནག་གི་འགོ་ཁྲིད་ཚོའི་ཚབ་བྱས་ནས་འཚམས་འདྲི་བྱས་པ་མ་ཟད། བལ་ཡུལ་ཡར་རྒྱས་གཏོང་རྒྱུར་རྒྱ་ནག་དུས་རྟག་ཏུ་བལ་ཡུལ་མཉམ་དུ་ཡོད་ལུགས་བརྗོད་འདུག་ཡང་བལ་ཡུལ་གྱི་སྲིད་བློན་གྱིས་ཀྱང་རྒྱ་ནག་གིས་བལ་ཡུལ་ལ་མཉམ་འབྲེལ་དང་མཛའ་གྲོགས་ལྟ་བུའི་འདུ་ཤེས་འཛིན་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། རྒྱ་ནག་གི་འགོ་ཁྲིད་ཚོར་འཚམས་འདྲི་ཞུས་ཡོད་འདུག་བལ་ཡུལ་ནང་གི་རྒྱ་ནག་གི་གཞུང་ཚབ་གསར་བ་ཁྲིན་སུང་ད་ལོའི་ཕྱི་ཟླ་དང་པོའི་ཚེས་8ཉིན་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་གི་ནང་འབྱོར་མ་ཐག་ཁོས་བལ་ཡུལ་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་དམ་ཟབ་ཏུ་གཏོང་རྒྱུའི་ཆེད་དུ་ལས་དོན་སྤེལ་རྒྱུ་ཡིན་ལུགས་བཤད་འདུག་ཁྲིན་ནི་དེ་སྔ་ནས་བལ་ཡུལ་གྱི་དཔོན་རིགས་ཚོའི་མཉམ་དུ་ཚོགས་འདུ་མང་པོའི་ནང་ཞུགས་མྱོང་ཡོད་པས། བལ་ཡུལ་གྱི་ཕྱི་འབྲེལ་མི་སྣ་ཚོ་དང་རྒྱུས་མངའ་ཡོད་མཁན་ཞིག་ཡིན་འདུག་རྒྱ་གར་གྱི་གསར་ལམ་དུ་གནས་ཚུལ་ཐོན་པར་གཞིགས་ན། 2022ལོའི་ཕྱི་ཟླ་9པ་ནས་བཟུང་རྒྱ་ནག་གི་རྒྱལ་ཁབ་གཅིག་གྱུར་སྐུལ་སྤེལ་ལྷན་ཁང་ཟེར་བས་བལ་ཡུལ་ནང་གནས་སྡོད་བཙན་བྱོལ་བོད་མི་ཚོའི་འཚོ་གནས་ལ་ཤུགས་རྐྱེན་བཟོ་བཞིན་ཡོད་པ་དང་། ལས་ཁང་དེས་བལ་ཡུལ་ནང་རྒྱ་ནག་གཞུང་གི་སྟངས་འཛིན་ཇེ་ཆེར་བཏང་ནས། ཕྱི་ཕྱོགས་སུ་ཡོད་པའི་རྒྱ་ནག་གཞུང་དང་ལངས་ཕྱོགས་མི་མཐུན་མཁན་ཚོའི་སྐད་སྒྲ་མེད་པར་བཟོ་ཐབས་བྱེད་བཞིན་ཡོད་སྐོར། བོད་མིའི་ཐོབ་ཐང་ཕྱོགས་བསྡུས་ཞེས་པའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཉམས་ཞིབ་ལྟེ་གནས་ཁང་གིས་གནས་ཚུལ་སྤེལ་འདུག། གསན་མཁན་རྣམ་པ། ཐེངས་འདིའི་ཆེད་སྒྲིག་ལེ་ཚན་གྱི་དུས་ཚོད་འདིའི་ནང་། རྒྱ་ནག་ནང་ན་ནིང་ལོ་མཇུག་ཙམ་ནས་རྒྱ་ནག་གི་བཟོ་བ་དང་ལས་མི་ཚོས་རང་ཉིད་ཀྱི་དགོས་ངེས་གླ་ཆ་མི་ཐོབ་པར་བརྟེན་ནས་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་སྤེལ་བཞིན་པའི་སྐོར། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ན་ནིང་ལོ་མཇུག་ཙམ་ནས་བཟུང་རྒྱ་ནག་གི་ས་གནས་མང་པོའི་ནང་ལས་མི་མང་པོས་གླ་ཆ་དགོས་པའི་ངོ་རྒོལ་གྱི་མཐོ་རླབས་ཤིག་སླར་ཡང་འཕྱུར་བཞིན་ཡོད་པ་དང་། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གཟའ་འཁོར་སྔོན་མ་ཞིང་པ་ལས་མི་ཚོར་གླ་ཆ་ངེས་པར་དུ་འགན་ལེན་བྱ་དགོས་ལུགས་བརྗོད་ཡོད་ན་ཡང་། གླ་ཆ་མི་རག་པའི་མི་མང་པོས་གླ་ཆ་སྤྲོད་དགོས་པའི་སྐད་སྒྲ་ཇེ་ཆེར་འགྲོ་བཞིན་ཡོད་པ་རེད། དེ་ཡང་ཧེ་ནན་ཞིང་ཆེན་ནང་ལ་ཡོད་པའི་ཚོང་དོན་ཁང་ཞིག་གི་གཞུང་ལས་ཁང་གི་མདུན་གླ་ཆ་ལེན་མཁན་གྱི་མི་སྣ་ཚོས་རྐང་བཙུགས་ནས་གླ་ཆ་མི་སྤྲད་རྐྱེན་དང་། བུ་ལོན་སྤྲོད་དགོས་རྒྱུ་ནི་ཤོད་མི་དགོས་པ་རེད་སོགས་སྐད་འབོད་བྱེད་བཞིན་ཡོད་ཅིང་། འབོད་ཚིག་དེ་བཞིན་དེང་སྐབས་དྲ་རྒྱའི་ཐོག་བརྒྱུད་སྤེལ་བྱེད་མཁན་མང་ཤོས་ཤིག་ཆགས་ཡོད་པ་རེད། འདས་པའི་ཟླ་བ་གཉིས་ཙམ་རིང་རྒྱ་ནག་གི་དྲ་རྒྱའི་ཐོག་གནས་ཚུལ་མང་ཤོས་ནི་གླ་ཆ་སྤྲོད་དགོས་ཟེར་བའི་བརྙན་ཐུང་ཞིག་ཡིན་པ་དང་། དྲ་མིང་ལ་ཨན་ཏོ་ནེའོ་ཟེར་བའི་དྲ་རྒྱ་བེད་སྤྱོད་བྱེད་མཁན་ཞིག་གིས་གོང་ཞུས་བརྙན་ཐུང་འདི་རྒྱལ་ཁབ་40ལྷག་ཙམ་ནང་དྲ་རྒྱའི་ཐོག་ནས་བརྒྱུད་སྤེལ་བྱས་ཡོད་པ་དང་། བརྙན་ཐུང་དེ་བཞིན་སྤྱི་ཟླ་དང་པོའི་ཚེས་4དང་ཚེས་5ཉིན་གཉིས་རིང་ཁྱབ་སྤེལ་ཤུགས་ཆེ་བྱུང་ཡོད་པ་དང་། བརྙན་ཐུང་དེའི་ནང་སྤྱི་ཟླ་དང་པོའི་ཚེས་4ཉིན་ཀོང་ཏུང་ཀྲུང་ཧྲན་ས་གནས་ནང་ལ་ཡོད་པའི་གྱོན་གོས་བཟོ་གྲྭའི་བཟོ་གྲྭ་དང་། སྤྱི་ཟླ་དང་པོའི་ཚེས་5ཉིན་པེ་ཅིང་གི་ཅན་ཏུང་ཚོང་གཉེར་ཁང་། དེ་བཞིན་ཧྲན་ཏུང་ཡིན་ཀུང་ཡུས་ཚོང་གཉེར་ཁང་། ཧེ་པེ་ཏུན་ཀྲོའུ་ས་གནས་དང་། ཧྲན་ཏུང་ཀྲུང་ཅན་དང་ཧེ་ནན་ཇི་ལིང་ཁྲང་ཁྲུན་ནང་སོག་སོགས་ས་གནས་མང་པོའི་ནང་ལས་མི་ཚོའི་གླ་ཆ་ཆད་པའི་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ན་ནིང་སྤྱི་ཟླ་12པའི་ཚེས་29ཉིན། རྒྱལ་སྲིད་སྤྱི་ཁྱབ་ཁང་གི་ཞིང་པའི་ལས་མི་ཚོའི་གླ་ཆ་མི་སྤྲད་པའི་གནས་ཚུལ་འགོག་ཐབས་ལས་དོན་འགོ་ཁྲིད་ཚོགས་ཆུང་གི་ཚོགས་འདུའི་ཐོག་ཞིང་པའི་ལས་མི་ཚོའི་གླ་ཆ་ངེས་པར་དུ་སྤྲོད་ཐུབ་པའི་འགན་ལེན་བྱེད་དགོས་པ་བཏོན་ཡོད་ཅིང་། ལྷག་པར་དུ་དཔྱིད་གསར་དུས་ཆེན་ཟིན་གྲབས་ཡོད་པས། ཞིང་པ་ལས་མི་ཚོས་དཀའ་ལས་བརྒྱབ་པའི་གླ་ཆ་འཁྱེར་ནས་ལོ་གསར་གཏོང་རྒྱུའི་འདུན་པ་ཧ་ཅང་ཆེན་པོ་ཡོད་པས། ཞིང་པ་ལས་མི་ཚོའི་གླ་ཆ་ངེས་པར་དུ་སྤྲོད་དགོས་པའི་སྐོར་བརྗོད་ཡོད་པ་རེད། ཨ་རིའི་ནང་ལ་རྟེན་གཞི་གནང་བའི་རྒྱ་ནག་གི་ངལ་རྩོལ་པར་ལྟ་ཞིབ་ཟེར་བའི་ཚོགས་པའི་འགན་འཛིན་ལི་ཆང་གིས། ཞིང་པའི་ལས་མི་ཚོར་གླ་ཆ་མི་སྤྲད་པའི་གནས་ཚུལ་རྒྱ་ནག་གི་ས་གནས་གང་སར་ཡོད་མུས་ཡིན་པ་དང་། ཁོང་ཚོའི་ཚོགས་པ་དེས་ཞིབ་རྩིས་བྱས་པ་ལྟར་ན། ད་ལོ་ལོ་ཤར་མ་ཐག་ནས་གླ་ཆ་སྤྲོད་དགོས་པའི་དོན་རྐྱེན་གྱི་གནས་འཕྲིན་དེ་རིགས་ཧ་ཅང་མང་པོ་ཐོན་བཞིན་ཡོད་པའི་སྐོར་གསུངས་ན། 就是我自己内部的一个搜索平台，就从1号开始吧，我看都大概有25起这个讨薪事件，你知道吧？这种情况实际上是比前的话变得更多。 ང་ཚོ་ནང་ཁུལ་དུ་འཚོལ་ཞིབ་གླེང་སྟེགས་ཤིག་ཡོད་པ་དང་། ད་ལོ་སྤྱི་ཟླ་དང་པོའི་ཚེས་1ནས་བཟུང་གླེང་སྟེགས་དེའི་ཐོག་ནས་དོན་རྐྱེན་དེ་རིགས་25ཙམ་མཐོང་བྱུང་། གནས་སྟངས་དེ་རིགས་ནི་རྒྱུན་ལྡན་ཞིག་ཡིན་ཞིང་། གལ་འགངས་ཆེ་ཤོས་ནི་ཏོག་དབྱིབས་རིམས་ནད་ཁྱབ་གདལ་གྱི་རྐྱེན་གྱིས་བྱུང་བ་ཞིག་ཡིན་པའི་སྐོར་གསུངས་འདུག་རྒྱ་ནག་ཀོང་ཀྲོའུ་ནང་ལ་གནས་བཞུགས་ཁྲིམས་རྩོད་པ་ག་ཡི་གིས་ཉེ་ཆར་ཁོང་གིས་ལས་མིའི་གླ་ཆ་མ་སྤྲད་པའི་གྱོད་དོན་ཞིག་གི་ཁྲིམས་རྩོད་བྱེད་པའི་སྐབས། ཁྲིམས་ཁང་གིས་ཐག་གཅོད་བྱེད་ཡས་དེ་ཁས་ལེན་ཐུབ་པ་ཞིག་ཡིན་ན་ཡང་། དངོས་སུ་ལག་བསྟར་བྱེད་པའི་སྐབས་གླ་ཆ་ལག་པར་ལེན་ཐུབ་མིན་དེ་ཡང་ཤོད་ཁག་པོ་ཡིན་པའི་སྐོར་གསུངས་ན། 他也现在是基本上也都倒闭了，他也就自己干活的，但是他认可，但是要给他还钱。 གླ་ཆ་མ་སྤྲད་མཁན་གྱི་མི་དེ་ཡང་རྩ་བའི་ཆ་ནས་ཚོང་ཁང་རྐུབ་རྡིབ་ཟིན་པ་དང་། ཁོ་པ་རང་ཉིད་ཀྱང་ལས་མི་ལྟར་ལས་ཀ་འཚོལ་བཞིན་ཡོད་ཅིང་། ལས་མིའི་གླ་ཆ་ཆད་པ་ཁོ་པས་ཁས་ལེན་བྱེད་ཀྱི་འདུག་ཡིན་ནའི་ན་ནིང་ལོ་གཅིག་གི་གླ་ཆ་ཆད་པ་རྣམས་སྤྲད་ཟིན་ཡོད་ཀྱང་། དེ་མིན་གྱི་གླ་ཆ་སྤྲོད་རྒྱུ་སླར་ཡང་ཆད་ནས། ད་ཆ་ཕན་ཚུན་སྐད་ཆ་བྱས་པའི་རྗེས་དཔྱིད་གསར་དུས་ཆེན་གྱི་རྗེས་སུ་མུ་མཐུད་སྤྲད་རྒྱུ་ཁས་ལེན་བྱས་སོང་ཞེས་གསུངས་ཀྱི་འདུག་རྒྱ་ནག་ཧེ་པེ་གི་དྲ་རྒྱའི་བརྙན་འཕྲིན་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ལི་པའོ་ཀྲུང་ཟེར་བས། སྤྱི་ལོ་2020ལོར་རྐང་བཙུགས་ནས་གླ་ཆ་སྤྲོད་དགོས་པའི་ལས་འགུལ་སྤེལ་མཁན་ཚོ་སྤྱི་ཚོགས་ཀྱི་ཡིད་ཆེས་མེད་པའི་མིང་གཞུང་ནག་པོའི་ནང་ལ་བཅུག་དགོས་ལུགས་བསམ་འཆར་བཏོན་ཡོད་པ་རེད། གནད་དོན་དེ་ཚོའི་ཐོག་རྒྱ་ནག་གི་ངལ་རྩོལ་པའི་ལྟ་ཞིབ་ཀྱི་འགན་འཛིན་ལི་ཆང་གིས་གསུངས་ན། ནད་ཡམས་ཁྱབ་གདལ་མ་བྱུང་སྔོན་གཞུང་ཕྱོགས་ནས་གླ་ཆ་མ་སྤྲད་མཁན་ཚོའི་འགན་འཁྲི་ནན་བརྗོད་བྱེད་ཀྱི་ཡོད་པ་དང་། ད་ཆ་གནས་ཚུལ་ལ་འགྱུར་ལྡོག་ཕྱིན་ཡོད་ཅིང་། 整个这个中国已经这种企业已经普遍存在欠薪，在这样的这种情况下，他们就打击这些集体维权的这些工人。 ད་ཆ་རྒྱ་ནག་གི་ཁེ་ལས་ཚོང་དོན་ཁང་མང་ཆེ་བའི་ལས་མིའི་གླ་ཆ་ཆད་ཡས་དེ་བཞིན་རྒྱུན་ལྡན་ཞིག་ཡིན་པ་དང་། གནས་སྟངས་དེའི་འོག་རང་ཉིད་ཀྱི་གླ་ཆ་དགོས་པའི་དགོས་འདུན་བཏོན་མཁན་གྱི་ལས་མི་ཚོར་རྡུང་རྡེག་གཏོང་གི་ཡོད་པ་དང་། དེ་མིན་གྱི་སྲོག་ཤིང་གི་གནད་དོན་ཞིག་ནི། ཁེ་ལས་དེ་ཚོར་ཡང་ད་ཆ་མ་དངུལ་མེད་པར་བརྟེན། ལས་མི་ཚོའི་གླ་ཆ་ཡང་ལེན་ཐབས་མེད་པའི་གནས་སྟངས་ཆགས་ཡོད་པ་གསུངས་འདུག་འདས་པའི་ལོ་ངོ་གསུམ་རིང་རྒྱ་ནག་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་དམ་དྲག་བཀག་སྡོམ་གྱི་སྲིད་བྱུས་འོག་རྒྱ་ནག་གི་དཔལ་འབྱོར་གནས་སྟངས་ཉམས་རྒུད་ཤུགས་ཆེ་ཕྱིན་ཡོད་པ་དང་། ནོར་སྲིད་འབྱུང་ཁུངས་ཁ་མི་མཐུན་པ་དང་ས་གནས་ཀྱི་བུ་ལོན་ཧ་ཅང་ཕོན་ཆེ་སོགས་ཀྱི་གནས་སྟངས་ཚབས་ཆེ་ཡོད་ཅིང་། ཨ་རིའི་བྷུ་ལུམ་བྷར་གསར་འགྱུར་བརྒྱུད་ལམ་གྱིས་དབྱེ་ཞིབ་བྱས་པ་ལྟར་ན། རྒྱ་ནག་ནང་ན་ནིང་སྤྱི་ཟླ་11པའི་ནང་རྒྱ་ནག་དབུས་དང་ས་གནས་གཞུང་གི་ནོར་སྲིད་བྱུང་སོང་ཁ་མི་མཐུན་པ་མི་དམངས་ཤོག་སྒོར་ཁྲག་ཁྲིག་ཆེན་མོ་བདུན་ལྷག་ཆགས་ཡོད་པ་རེད། ཧྲང་ཧའེ་ནང་ལ་རྟེན་གཞི་བྱས་པའི་བའི་ཧྲི་ཏེ་ཟེར་བའི་མ་རྐང་དཔལ་འབྱོར་དབྱེ་ཞིབ་པ་ཀྲའོ་ཝེ་གིས་ཟླ་བ་གཉིས་ཙམ་གྱི་གོང་དབྱེ་ཞིབ་བྱས་པར། སྤྱི་ལོ་2022ལོར་རྒྱ་ནག་གི་ནོར་སྲིད་བྱུང་སོང་ཁ་མི་མཐུན་པ་མི་དམངས་ཤོག་སྒོར་ཁྲག་ཁྲིག་ཆེན་མོ་10ཙམ་ཆགས་རྒྱུ་ཚོད་དཔག་བྱས་ཡོད་པ་དང་། དེ་ཡང་ལོ་རྒྱུས་ཐོག་གི་ནོར་སྲིད་བྱུང་སོང་ཁ་མི་མཐུན་པའི་གྲངས་འབོར་མང་ཤོས་ཤིག་ཆགས་ཡོད་པ་རེད། ངལ་རྩོལ་པའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་ལི་ཆང་གིས་མུ་མཐུད་གསུངས་ན། 我觉得这个是没有铺路，现在这个讨薪，就特别是在今年来讲的话，因为整个这个国家的整个这个防疫施策的这个失误，然后造成这个经济下滑，最后还是转嫁在 ད་ཆ་གླ་ཆ་སྤྲོད་དགོས་པའི་དགོས་འདུན་གྱི་ལས་འགུལ་དེར་མདུན་ལམ་མེད་པ་དང་། ལྷག་པར་དུ་རྒྱ་ནག་རྒྱལ་ཡོངས་སུ་ཏོག་དབྱིབས་རིམས་ནད་བཀག་སྡོམ་གྱི་ནོར་འཁྲུལ་སྲིད་ཇུས་འོག་དཔལ་འབྱོར་གནས་སྟངས་ཉམས་རྒུད་ཤུགས་ཆེ་ཕྱིན་ནས། མཐར་དཀའ་གནད་དེ་ཚོ་མི་མང་དཀྱུས་མ་ཚོའི་ཐོག་འཁེལ་ཡོད་པ་རེད་ཅེས་གསུངས་ཀྱི་འདུག་ན་ནིང་སྤྱི་ཟླ་12པའི་ནང་རྒྱ་ནག་གཞུང་གིས་ནོར་སྲིད་དང་ཤོག་དཀར་ལས་འགུལ་གྱི་གནོན་ཤུགས་འོག་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་རྩ་མེད་ཀྱི་སྲིད་ཇུས་ཕྱིར་འཐེན་བྱ་དགོས་བྱུང་བའི་རྗེས། དྲ་རྒྱའི་ཐོག་རིམས་ནད་འགོག་ཐབས་སྲུང་སྐྱོབ་ལས་དོན་སྤེལ་མཁན་མང་པོ་ལས་ཀ་ནས་ཕྱིར་འབུད་བྱས་པའི་རྐྱེན་གྱིས། ཁོང་ཚོས་གྱོན་ཆས་དཀར་པོ་དེ་གྱོན་ནས་ཁོང་ཚོའི་གླ་ཆ་སྤྲོད་དགོས་པའི་འདུ་འཛོམས་ཀྱི་གནས་ཚུལ་ཡང་མང་པོ་མཐོང་རྒྱུ་ཡོད་ཅིང་། ན་ནིང་སྤྱི་ཟླ་12པའི་ཚེས་14ཉིན། ཀྲང་ཀྲོའུ་གྲོང་ཁྱེར་གྱི་ལས་མི་ཞིག་གིས་ས་འདྲུ་ཡས་ཀྱི་མོ་ཊ་བཏང་ནས་ལམ་ཁའི་ཟུར་གྱི་མོ་ཊ་གཏོར་བའི་སྐབས། ཉེན་རྟོག་པས་མེ་མདའ་བརྒྱབ་ནས་རྐྱེན་འདས་སུ་བཏང་བའི་གནས་ཚུལ་བྱུང་ཡོད་པ་དང་། དྲ་རྒྱའི་ཐོག་དེའི་སྐོར་གནས་ཚུལ་སྤེལ་བ་ལྟར་ན། ཉེན་རྟོག་པས་མེ་མདའ་བརྒྱབ་ནས་རྐྱེན་འདས་སུ་བཏང་བའི་མི་དེ་བཞིན་ཞིང་པ་ལས་མི་ཞིག་ཡིན་པ་དང་། ལས་ཀ་བྱས་པའི་གླ་ཆ་མ་རག་པ་དང་། ལོ་གསར་ཟིན་གྲབས་ཡོད་པ་སོགས་ཀྱིས་འུ་ཐུག་ནས་ལམ་བུ་དེའི་ཐོག་བསྐྱོད་དགོས་བྱུང་ཡོད་པ་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་གསར་འགོད་པ་ཟུར་པ་ཀྲའོ་ལེང་ཅན་གྱིས་གླ་ཆ་སྤྲོད་རྒྱུའི་དགོས་འདུན་བཏོན་མཁན་ཚོའི་རྒྱབ་ལྗོངས་སུ་སྤྱི་ཚོགས་ཁྲིམས་མཐུན་ཅན་ཞིག་ཡིན་མིན་གྱི་རྣམ་པ་ཞིག་མཐོང་རྒྱུ་ཡོད་པ་དང་། རྒྱ་ནག་ནང་གླ་ཆ་མི་རག་པའི་ལས་མི་ཧ་ཅང་མང་པོ་ཡོད་ཅིང་། ས་གནས་སྲིད་གཞུང་ཁག་ཅིག་གིས་གླ་ཆ་སྤྲོད་དགོས་པའི་དགོས་འདུན་བཏོན་མཁན་ཚོར་ཁྲིམས་ལུགས་དང་འགལ་ལུགས་ཀྱི་ཉེས་པ་གཏོང་གི་ཡོད་པའི་སྐོར་གསུངས་ཡོད་འདུག། ཉིན་ཤས་སྔོན་རྒྱ་ནག་གི་ཁྲུང་ཆིང་གྲོང་ཁྱེར་གྱི་ཏཱ་ཏོའུ་ས་གནས་ཀྲུང་ཡོན་ཧུའེ་ཅི་ཟེར་བའི་ཚོང་དོན་ཁང་གི་ལས་བཟོ་ཚོས། ཚོང་དོན་ཁང་དེའི་ལས་མི་ཚོ་རྒྱུ་མཚན་གང་ཡང་མེད་པའི་འོག་ལས་གནས་ནས་ཕྱིར་འབུད་བཏང་བའི་རྐྱེན་གྱིས། ཚོང་དོན་ཁང་དེའི་བཟོ་གྲྭའི་ཁུལ་དུ་ལས་མི་ཚོས་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་། དོན་རྐྱེན་དེ་བཞིན་ཕྱི་ཕྱོགས་ནས་ན་ནིང་རྒྱ་ནག་ཀྲང་ཀྲོའུ་ས་གནས་ཧྥུ་ཧྲི་ཁང་ཚོང་དོན་ཁང་གི་ལས་མི་ཚོས་ངོ་རྒོལ་ལས་འགུལ་སྤེལ་བའི་རྗེས་བྱུང་བའི་དོན་རྐྱེན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་ཡང་རྒྱ་ནག་ནང་ལས་མི་ཚོའི་ངོ་རྒོལ་གྱི་ལས་འགུལ་དོན་རྐྱེན་ཞིག་ཡིན་པར་བརྗོད་ཀྱི་ཡོད་པ་རེད། རྒྱ་ནག་གི་ལས་བཟོའི་གནད་དོན་ཐོག་ལ་ཞིབ་འཇུག་གནང་མཁན་ལི་ཆང་གིས། རྒྱ་ནག་ནང་ངོ་རྒོལ་གྱི་ལས་འགུལ་དེ་རིགས་མུ་མཐུད་བྱུང་ཡས་དེ་ཡང་གཙོ་བོ་རྒྱ་ནག་གི་ལམ་ལུགས་ལ་ཐུག་ཡོད་པའི་སྐོར་གསུངས་ན། 所以这个万恶应该是这个中国的这个制度之恶，整个制度出来问题，你做什么都不行。 དོན་རྐྱེན་དེ་རིགས་ཀྱི་འབྱུང་ཁུངས་དེ་བཞིན་རྒྱ་ནག་གི་ལམ་ལུགས་ངན་པ་དེའི་འོག་བྱུང་བ་ཞིག་ཡིན་པ་དང་། ཁྱོན་ཡོངས་ཀྱི་ལམ་ལུགས་ལ་གནད་དོན་ཡོད་ཚེ་མི་མང་གིས་ལས་འགུལ་ག་རེ་སྤེལ་ན་ཡང་འགྱུར་ལྡོག་འགྲོ་ཐབས་ཁག་པོ་ཡིན་པ་རེད་ཅེས་གསུངས་ཀྱི་འདུག། ཨ་རིའི་ནང་ལ་ཡོད་པའི་རྒྱ་ནག་གི་ངལ་རྩོལ་པའི་ཐོབ་ཐང་དོན་གཉེར་བ་ཧེ་ཧའེ་ཧྥང་གིས་འདི་གའི་རྒྱ་སྐད་སྡེ་ཚན་ལ་འགྲེལ་བརྗོད་བྱས་པ་ལྟར་ན། རྒྱ་ནག་ནང་ལོ་ངོ་3་རིང་ཏོག་དབྱིབས་རིམས་ནད་ཁྱབ་གདལ་འགོག་ཐབས་ཀྱི་དམ་དྲག་སྲིད་ཇུས་འོག་དཔལ་འབྱོར་གནས་སྟངས་ཉམས་རྒུད་ཕྱིན་པའི་ཐད་ངལ་རྩོལ་མི་སྣ་མང་ཆེ་བས་སེམས་འཚབ་བྱེད་ས་ཞིག་ཆགས་ཡོད་པ་དང་། ལྷག་པར་དུ་རྒྱུན་ལྡན་མིན་པའི་ངལ་རྩོལ་སྐུལ་ཡས་ཀྱི་ལམ་ལུགས་ཀྱིས་གནད་དོན་མང་པོ་བཟོས་ཡོད་པ་རེད་ཅེས་དང་། ཧེ་ཧའེ་ཧྥང་གིས་སྤྱི་ལོ་2017་ལོར་རྒྱ་ནག་གི་བཟོ་གྲྭ་ཁག་གཉིས་ནང་གསང་བའི་ཐོག་ནས་གནས་ཚུལ་ཉམས་ཞིབ་བྱས་ཡོད་པ་དང་། སྐབས་དེར་ས་གནས་ཀྱི་ངལ་རྩོལ་པའི་གནས་སྟངས་ཡང་ཤེས་རྟོགས་ཐུབ་ཡོད་ཅིང་། ཁོང་གིས་ལོ་3་གྱི་དུས་ཡུན་བེད་སྤྱད་ནས་རྒྱ་ནག་ནང་ཡོད་པའི་ཀུ་ཤུ་རྟགས་ཅན་གྱི་ཚོང་དོན་ཁང་གི་ལས་སྣོན་བཟོ་གྲྭའི་ནང་ངལ་རྩོལ་པའི་གནས་སྟངས་སྐོར་ཞིབ་འཇུག་བྱེད་མྱོང་ཡོད་པ་རེད། ཧེ་ཧའེ་ཧྥང་གིས་རྒྱ་ནག་རྒྱལ་ནང་དུ་ངལ་རྩོལ་སྐུལ་གཏོང་ཞབས་ཞུ་སྤེལ་མཁན་མང་ཆེ་བ་ཚོང་དོན་ཁང་ཆེ་ཁག་ཡིན་པ་དང་། དེ་ནི་གཅིག་ནས་ཚོང་དོན་ཁང་ཆེ་ཁག་དེ་དག་གིས་སྤྱི་ཚོགས་ནང་རང་ཉིད་ཀྱི་རྣམ་པར་དོ་སྣང་བྱེད་ཀྱི་ཡོད་པའི་ཁར། ཚོང་དོན་ཁང་དེ་ཚོའི་འབྲེལ་ལམ་བྱེད་སའི་ཕྱི་རྒྱལ་གྱི་ཚོང་གཉེར་ཁང་ཁག་ནང་ལ་ཡང་ངལ་རྩོལ་པའི་གནད་དོན་གྱི་དགོས་འདུན་ཡོད་པར་བརྟེན། གལ་སྲིད་ཁོ་ཚོས་ཐད་ཀར་ལས་མི་གླས་པ་ཡིན་ཚེ། གནས་ཚུལ་སྣ་ཚོགས་ཐོན་སྲིད་པར་བརྟེན་ནས། ཚོང་དོན་ལས་ཁང་དེ་ཚོས་ཆེད་མངགས་ཆེད་ལས་ལས་ཁང་གླས་ནས་ཁོ་ཚོ་བརྒྱུད་ནས་ལས་མི་གླ་གི་ཡོད་པ་དང་། གལ་སྲིད་གནས་ཚུལ་ལྷག་ཚེ་ཚོང་དོན་ཁང་དེ་ཚོས་གླས་པའི་ཆེད་ལས་ཁང་དེ་ཚོས་ཐག་གཅོད་བྱ་དགོས་ཡ་ཆགས་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ལྷན་རྒྱས། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་བཞག་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་རྡོ་རྗེ་མཚོ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།